ཁམས་བཟང་། འདི་གོང་གི་སློབ་ཚན་ལ་ང་ཚོས་ཀྱི་བརྒྱ་ཆ་གི་ཐོག་ལ་སྦྱངས་ཚར་རེད། ཨ་ནི་བརྒྱ་ཆ་གྲངས་ཆ་སིལ་གྲངས་བར་ལ་འབྲེལ་བ་ག་འདྲས་ཡོད་མེད། ཨ་ནི་ཁོ་ཚོ་ཕབ་སྒྱུར་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་ད་རིང་གི་སློབ་ཚན་འདིའི་ནང་ལོགས་ལ་ང་ཚོས་ཀྱི་བརྒྱ་ཆའི་གི་བེད་སྤྱོད་རྩིས་གཞི་ཐོག་ལ་སྦྱང་གི་ཡིན། དཔེ་ཆ་བཞག་ན་ང་ཚོས་ཀྱི་བརྒྱ་ཡི་བརྒྱ་ཆ་7་འདི་ག་ཚོད་རེད་ཞུ་བ་ཡིན་ན། གཙོ་བོ་ང་ཚོས་ཀྱི་བརྒྱ་ཆ་ཞུ་བའི་སྐབས་སུ་ད་བརྒྱ་ཆ་7་ལབ་དུས་སུ་ད་འདི་ང་ཚོས་ཀྱི་གཙོ་བོ་ག་རེ་ཞུ་དགོས་ལབ་ན། བརྒྱ་ཡི་ཆ་ནས་བདུན་ཞུ་དགོས་ར། བརྒྱ་ཆ་7་ལབ་དུས་སུ་བརྒྱ་ཡི་ཆ་ནས་བདུན། ད་བརྒྱ་ཡི་ཆ་ནས་བདུན་ཡིན་གྱི་བྱས་ན། 200་ཡི་བརྒྱ་ཆ་7་ཞུ་བའི་སྐབས་སུ་ཚད་ཐབས་ཅིག་ག་རེ་ལབ་ན། 200་ཡི་ཆ་ནས་ཨ་ནི་ག་ཚོད་ཆགས་ཀྱི་རེད་ཞུ་དགོས། བརྒྱ་ཡི་ཆ་ནས་བདུན་ཡིན་གྱི་བྱས་ན་ད་200་ཡི་བརྒྱ་ཆ་7་ག་ཚོད་རེད་ཞུས་སོ། དྲི་བ་འདི་ནང་ལོགས་ད་བརྒྱ་ཡི་ཆ་ནས་བདུན་ཡིན་གྱི་བྱས་ན་ད་200་ཡི་ཆ་ནས་ག་ཚོད་ཆགས་ཀྱི་རེད་ཞུ་དགོས། ད་འདི་བརྒྱ་འདི་200་བཟོ་ཡ་ལ་ང་ཚོས་ག་རེ། འདི་གཉིས་བསྒྱུར་བཏང་བ་ལ་གཉིས་མ་ཆ་ལ་གཉིས་བསྒྱུར་བཏང་ན་བུ་ཆ་ལ་གཉིས་བསྒྱུར་བཏང་དགོས་ར། ད་འདི་ག་ཚོད་ཆགས་སོང་། 200་ཡི་ཆ་ནས་14་ཆགས་སོང་། བདུན་གཉིས་14། དེ་སོང་ཙང་ཨ་ནི་200་ཡི་བརྒྱ་ཆ་7་འདི་ག་ཚོད་ཆགས་ཀྱི་ཡོད་ལབ་ན་ལན་འདི་14་ཆགས་ཀྱི་ཡོད། ལན་འདི་14་ཆགས་ཀྱི་ཡོད། ད་200་ཡི་བརྒྱ་ཆ་7་ག་ཚོད་ཆགས་སོང་། 14། འདི་ཐབས་ལམ་གཅིག་རེད། ད་ང་ཚོས་ཐབས་ལམ་གཞན་པ་ཞིག་འགྲེལ་བཤད་རྒྱག་པ་ཡིན་ན། 50་ཡི་བརྒྱ་ཆ་30་ག་ཚོད་རེད་ལབ་ས། ད་50་ཡི་བརྒྱ་ཆ་30་དེ། ད་100་ཡི་ཆ་ནས་30་ཡིན་ན་50་ཡི་ཆ་ནས་ག་ཚོད་རེད་ཞུ་དགོས། གཙོ་བོ་དྲི་བ་འདི་ལ། ད་ང་ཚོ་ཡི་ཐབས་ལམ་གཅིག་དེ་འདི་རེད། ཐབས་ལམ་གཉིས་པ་འདི་དཔེ་དྲི་བ་ཡིན་ན། 50་ཡི་བརྒྱ་ཆ་30་ལབ་དུས་སུ་ཐབས་ལམ་གཅིག་འདུག་སེ་བྲིས་ནས་འགྲིག་གི་རེད། 100་ཡི་ཆ་ནས་30་ཞུ་དགོས་ར། འདི་ལ་ཨ་ནི་50་ཡི་བསྒྱུར་རྩིས་བཏང་བཞག་ན་འགྲིག་གི་རེད། 50་ཡི་ཆ་ནས་ག་ཚོད་རེད་ལབ་དུས་སུ་ད་ང་ཚོས་རྩིས་རྒྱག་པ་ཡིན་ན། 10 10་གི་བརྒྱ་ཐམ་པ། 15་གི་50་ཆགས་ས། ད་འདི་ག་ཚོད་ཆགས་སོང་། ཨ་ནི་11་གི་10། 13་གི་30། ད་འདི་ག་རེ་ལྷག་སོང་། བུ་ཆ་གཉིས་ལྷག་ས། གསུམ་བསྒྱུར་ལྔ། གསུམ་བསྒྱུར་ལྔ་15། དེ་སོང་ཙང་ང་ཚོའི་50་ཡི་བརྒྱ་ཆ་30་འདི་ག་ཚོད་རེད་ལབ་ན་15་ཞུ་དགོས། ད་100་ཡི་ཆ་ནས་30་ཡིན་ན་50་ཡི་ཆ་ནས་ག་ཚོད་རེད་ལབ་ན་15་ཆགས་ཀྱི་ཡོད། འདི་ཐབས་ལམ་གཅིག་འདི་རེད། ཐབས་ལམ་གཞན་པ་འདི་འདི་རེད། ད་ག་འདྲས་བྱས་པ་ཡིན་ནའི་འགྲིག་གི་རེད། 200་ཡི་བརྒྱ་ཆ་7་འཚོལ་བ་ཡིན་ནའི་འདྲ། 50་ཡི་བརྒྱ་ཆ་30་འཚོལ་བ་ཡིན་ནའི་འདྲ། དཔེ་ཆ་བཞག་ན་ད་ང་ཚོའི་དྲི་བ་གཅིག་ལ་ཡིན། ད་ཨང་རྩིས་ཡིག་རྒྱུགས་སྐབས་ཨ་ནི་བརྒྱ་ཆ་80་ནས་60་ལོན་ཡོད་ན། 100་ཡི་ཆ་ནས་ག་ཚོད་རེད་དམ་ལབ་ས། ད་སྤུ་གུ་གཅིག་གིས་ཨང་རྩིས་ཡིག་ཚད་བཏང་རེད། ད་ཨང་རྩིས་ཀྱི་དྲི་ཤོག་འདི་ཁྱོན་བསྡོམས་བརྒྱ་ཆ་80་ནས་རེད། ད་བརྒྱ་ཆ་80་ནས་ག་ཚོད་ལོན་ཡོད་ལབ་སོང་། 60་ལོན་ཡོད་ལབ་ས། 80་ནས་60་ལོན་ཡོད་ན། བརྒྱ་ཆ་100་ནས་ག་ཚོད་རེད། ད་བརྒྱ་ཆ་100་ལབ་དུས་སུ་100་ཡི་ཆ་ནས་ག་ཚོད་རེད་ཞུ་དགོས། ད་འདི་ལ་ང་ཚོས་100་ཡི་ཆ་ནས་ཞུ་ཡ་ལ་ཐབས་ལམ་གཅིག་ག་རེ་ལབ་ན། ཤར་རྒྱག་དེ་ལ་100་ཡི་བསྒྱུར་རྩིས་བཏང་ར། འདི་ཀླད་ཀོར་དང་ཀླད་ཀོར་ཀ་ཁྲིག་ར། ག་ཅི་ན་ན། 10 8་ཀྱི་80། 10 10་གི་100་ཐམ་པ་ར། ད་འདི་60་བསྒྱུར་10་བྱས་པ་ཡིན་ན་600། འདི་བགོས་བརྒྱད་ཆགས་ས། ད་600་འདི་ལ་8་ཡི་བསྒྱུར་རྩིས་བཏང་། 600་འདི་ལ་8་ཡི་བསྒྱུར་རྩིས་བཏང་། བརྒྱད་ག་ཚོད་ཀྱིས་ལེགས་རེད། བརྒྱད། བརྒྱད་བདུན་གྱི་54་ར། ད་འདི་འཐེན་རྩིས་བཏང་བ་ཡིན་ན། 60་ནས་54་འཐེན་པ་ཡིན་ན་དྲུག། བརྒྱད་བདུན་གྱི་54། ཡང་དྲུག་ལྷག་སོང་། དེ་ལ་ཚེག་གཅིག་བརྒྱབ། རྒྱུ་ཆེ་ནི་ཆགས་ས། བརྒྱད་བདུན་གྱི་54། ད་དུས་ག་ཚོད་ཆགས་ཀྱི་རེད། ཁོ་100་ཡི་ཆ་ནས་ག་ཚོད་ཆགས་འདུག་ལབ་ན། བརྒྱ་ཆ་ག་ཚོད་ཆགས་འདུག་ལབ་ན། དེ་རྫོགས་ཡོད་མ་རེད། ང་ཚོ་གི་མུ་མཐུད་ནས་འགྲོ་ར། ད་དེ་100་ཡི་ཆ་ནས་ག་ཚོད་ཆགས་ཀྱི་རེད་ལབ་ན། 77.77 པར་སེན་ཊེཇ་ར། 100་ཡི་ཆ་ནས། ད་ཐབས་ལམ་གཅིག་འདི་རེད། ཐབས་ལམ་གཉིས་པ་འདི་ག་འདྲ་རེད་ལབ་ན། གལ་སྲིད་80་ཡི་ཆ་ནས་60་ལོན་ཡོད་ན། ད་100་ཡི་ཆ་ནས་ག་ཚོད་རེད་ལབ་དུས་སུ་འདི་100་ལ་བཟོས་འོ། ད་80་འདི་ཁ་ཐུག་ང་ཚོ་100་ཡི་བཟོ་ཐུབ་མེད་ཙང་། ཤར་རྒྱག་10་ཡི་བསྒྱུར་རྩིས་བཏང་། ད་དེ་ལ་ཤར་རྒྱག་10་ཡི་བསྒྱུར་རྩིས་བཏང་། མ་ཆ་ལ་10་ཡི་བསྒྱུར་རྩིས་བཏང་། བུ་ཆ་ལ་10་ཡི་བསྒྱུར་རྩིས་བཏང་དགོས་ར། ད་འདི་ག་ཚོད་ཆགས་སོང་། ཁོ་600། 800་ཆགས་ས། ད་ང་ཚོ་གིས་ད་800་ཞུ་བའི་སྐབས་སུ་ཁོ་600་རེད། ཁོ་བརྒྱད་བསྒྱུར་100་ར། ད་འདི་ག་རེ་ཆགས་ཀྱི་ཡོད་ལབ་ན། མ་ཆ་100་ཡིན་ག་ཕྱིན་ན་ང་ཚོ་མ་ཆ་ལ་100་ཡོད་ན་པར་སེན་ཊེཇ་ཞུ་དགོས་ར། 600་བགོས་བརྒྱད་པར་སེན་ཊེཇ། ད་ ད་འདི་བགོ་རྩིས་བཏང་བ་ཡིན་ན་ད་ཅི་གོང་ལ་ང་ཚོས་བགོ་རྩིས་བཏང་རྒྱུ་ད་ག་རང་རེད། འདི་ག་ཚོད་ཐོབ་ཀྱི་ཡོད་ལབ་ན། 77.77་percentage ཆགས་ཀྱི་ཡོད། ད་བརྒྱ་ཡི་ཆ་ནས་ག་ཚོད་ལོངས་ཡོད་ལབ་ན། 77.77་ཆགས་ཀྱི་ཡོད། ད་ང་ཚོས་དཔེ་མཚོན་གཉིས་པ་ཞིག་ལེན་པ་ཡིན་ན། ད་25དེ། 25་gram། 250་gram དེ། ཀི་ལོ་གྲམ་1གི་བརྒྱ་ཆ་ག་ཚོད་རེད་ཞུ་དགོས་ར། ད་དྲི་བ་འདི་ལ་དོ་སྣང་བྱས་པ་ཡིན་ན། ད་དང་པོ་འདི་ལ་ང་ཚོ་གིས་འདི་མགོ་ཚོས་དགོས། ཀི་ལོ་1ནང་ལོགས་ལ་གྲམ་ག་ཚོད་ཚུད་ཀྱི་ཡོད་མེད། གྲམ་1000ར། གྲམ་1000ཡིན་ཙང་གལ་སྲིད་ང་ཚོ་ལ་གྲམ་1000ཡི་ཆ་ནས་གྲམ་250ཡིན་ག་བྱས་ན། ད་བརྒྱ་ཆ་ལབ་དུས་སུ་བརྒྱ་ཡི་ཆ་ནས་བཟོ་དགོས་ར། བརྒྱ་ཡི་ཆ་ནས་ག་ཚོད་རེད་ཞུ་དགོས། གྲམ་1000གི་ཆ་ནས་250ཡིན་ན། ད་གྲམ་བརྒྱ་ཆ་དེ་ག་ཚོད་རེད་ཞུ་བའི་སྐབས་སུ་བརྒྱ་ཡི་ཆ་ནས་ག་ཚོད་རེད་ལབ་པ་བྱས་ན། འདི་བརྒྱ་བཟོ་དགོས་ར། མ་ཆ་འདི་བརྒྱ། ཐབས་ལམ་དང་པོ་འདི་ང་ཚོས་ག་བྱེད་དགོས་རེད། མ་ཆ་བརྒྱ་བཟོ་ཡ་འབད་བརྩོན་བྱེད་དགོས་རེད། ཀླད་ཀོར་དང་ཀླད་ཀོར་ཀཊ་བཏང་བ་ཡིན་ན་ང་ཚོ་ལ་ག་ཚོད་ལྷག་སོང་། 250 ཆ་ནས། བརྒྱ་ཡི་ཆ་250། 225། དེ་སོང་ཙང་ཁོ་བརྒྱ་ཆ་ག་ཚོད་ཆགས་ཡོད་རེད། 25ཆགས་ར། 25%། ཐབས་ལམ་གཉིས་པ་འདི་ག་རེ་ཞུ་བ་ཡིན་ན། ད་1000གི་ཆ་ནས་250ཡིན་ག་བྱས་ན། 250་gram འདི་1་kilogram འདི་གི་བརྒྱ་ཆ་ག་ཚོད་རེད་ལབ་ན། ང་ཚོའི་གཙོ་བོ་ཁ་ཤར་རྒྱག་ག་བྱེད་དགོས་རེད་ལབ་ན། 250། ད་འདི་1་kilogram ལབ་དུས་སུ་གྲམ་1000ཡོད་ར། འདི་བརྒྱ་ཡི་ཆ་ནས་ག་ཚོད་རེད་ཞུ་དགོས། འདི་བརྒྱ་ཡི་ཆ་ནས་ཞུ་བ་ཡིན་ན། ཀླད་ཀོར་དང་ཀླད་ཀོར་ཀཊ་ཆགས་ས། འདི་ཀླད་ཀོར་དང་ཀླད་ཀོར་ཀཊ་ཆགས་ས། ག་ཚོད་ལྷག་སོང་ང་ཚོ་ལ། 250། དེ་སོང་ཙང་25%ཞུས་ནས་འགྲིག་གོ། ད་གཅིག 250དེ་1་kgཡི་བརྒྱ་ཆ་ག་ཚོད་ཆགས་གོ་ལབ་ན། བརྒྱ་ཆ་25ཆགས་གོ། ད་དཔེ་མཚོན་གཞན་པ་ཞིག་དཔེ་ཆ་བཞག་ན། ངེད་ཀྱི་རྐང་འཁོར་ཞིག་ཉོས་ཡོད་ད་ཚོང་ཁང་ནས། ད་རྐང་འཁོར་འདི་ལ་ང་ལ་གཅོག་ཆ་ལབ་ན་ཌིས་ཀའུན་ཊི་ཞུ་དགོས་ར། ཌིས་ཀའུན་ཊི་5%རག་གོ་ར། བརྒྱ་ཆ་5རག་གོ་ར། ད་རྐང་འཁོར་འདི་གི་གོང་ཚད་ག་ཚོད་རེད་ལབ་ན། 5000རེད། ད་ང་ཚོས་ཀྱི་གཅོག་ཆ་ལབ་དུས་སུ་འདི་ལས་ཉུང་བ་སྤྲད་དགོས་གོ་ར། ཌིས་ཀའུན་ཊེཌ་པ་རའི་སི་དེ། ཌིས་ཀའུན་ཊི་ནས་ཨ་ནི་རྐང་འཁོར་འདི་ཉོ་བ་ཡིན་ན་ང་པེ་ཤ་ག་ཚོད་སྤྲད་དགོས་ལབ་ན། དང་པོ་འདི་ལ་གཙོ་བོ་གོང་ཚད་འདི་ག་ཚོད་རེད་ཤག 5000རེད་ཤག 5000འདི་གི་5%འཚོལ་དགོས། དང་པོ་འདི་ལ། རྐང་འཁོར་འདི་གི་གོང་ཚད་ག་ཚོད་རེད་ཤག་ལབ་ན་5000། ད་དང་པོ་འདི་ལ་5000གི་5%ག་ཚོད་རེད་ལབ་ན། ཐབས་ཤེས་གཅིག་འདུག་སེ་བྱས་ནས་འགྲིག་གོ་ར། 5%ལབ་ན་ལྔ་བརྒྱ་ཡི་ཆ་ནས་ལྔ་ཞུ་གོ་ར། འདི་ཀླད་ཀོར་དང་ཀླད་ཀོར་ཀེན་སེལ་བཏང་། ཨ་ནི་ལྔ་ལྔ་ཡིན་25། 50 བསྒྱུར་ལྔ་བྱས་པ་ཡིན་ན་250། ད་ང་ལ་ཆག་ཡང་སྒོར་ག་ཚོད་རག་གོ་ལབ་ན་སྒོར་250རག་གོ། ད་སྔོན་ལ་གོང་ཚད་འདི་ག་རེད། ཨ་ནི་འདི་ལས་ག་ཚོད་ཀྱི་ཉུང་བ་བྱས་ནས་ཉོ་དགོས་གོ་རེད། 250ཉུང་བ་བྱས་ནས་ང་ཉོ་བའི་སྐབས་སུ་ད་པེ་ཤ་ག་ཚོད་སྤྲད་དགོས་ཀྱི་འདུག་ལབ་ན། ད་སྔོན་ལ་5000རེད། ད་5000ལས་ག་ཚོད་ཉུང་བ་སྤྲད་དགོས་རེད། 250ཉུང་བ་སྤྲད་དགོས་གོ་ར། དེ་སོང་ཙང་4750ལ་ང་རྐང་འཁོར་འདི་རག་གོ་རེད། གཙོ་བོ་ང་ཚོས་ཀྱི་5000འདི་གི་5%འདི་འཚོལ་དགོས་གོ་རེད། བརྒྱ་ཆ་5འདི་འཚོལ་དགོས་རེད། ཐབས་ལམ་གཅིག་འདི་ར། ད་ཐབས་ལམ་གཞན་པ་གཅིག་ག་རེ་རེད་ལབ་ན། དང་པོ་འདི་ལ། གལ་སྲིད་བརྒྱ་ཡི་ཆ་ནས་གལ་སྲིད་ང་ལ། དཔེ་ཆ་བཞག་ན་རྐང་འཁོར་འདི་སྒོར་མོ་100ཡིན་ག་བྱས་ན། 100ནང་ལོགས་ནས་ང་ལ་སྒོར་མོ་5ཆག་ཡང་རག་གི་ཡོད་ན། 5000ཡིན་ག་བྱས་ན་ཆག་ཡང་སྒོར་ག་ཚོད་རག་གི་རེད་ལབ་གོ། ད་ལྟ་འདི་བརྒྱ་ཆ་ཐོག་ནས་ཞུ་གོ་ར། ད་པེ་ཤའི་ཐོག་ནས་བཤད་པ་ཡིན་ན། 100ཡི་ཆ་ནས་ལྔ་ཆག་ཡང་རག་གི་ཡོད་ན། 5000གི་ཆ་ནས་ཨ་ནི་ཆག་ཡང་ག་ཚོད་རག་གི་རེད་ཞུ་བ་ཡིན་ན། མ་ཆ་འདི་ད་ལྟ་100རེད་དོ། འདི་5000ལ་བཟོས་པ་ཡིན་ན་ག་ཚོད་བསྒྱུར་དགོས་རེད་ལབ་ན། 50བསྒྱུར་དགོས་ར། དེ་ལ་50བསྒྱུར་ན་སྒང་ལ་ཡང་50བསྒྱུར་དགོས་གོ་ར། དེ་སོང་ཙང་འདི་བ་མ་ཆ་འདི་ག་ཚོད་ཆགས་སོང་། 5000ཆགས་ས། སོ་5000ཡིན་ག་བྱས་ན་བུ་ཆ་ག་ཚོད་ཆགས་སོང་། ཁོང་ཚོ་གཉིས་བསྒྱུར་བ་ཡིན་ན་250། ད་འདི་སྒོར་5000རེད་ད། ག་ཚོད་ཉུང་བ་སྤྲད་དགོས་ལབ་ན་250ཉུང་བ་སྤྲད་དགོས། ད་འདི་ཉོ་བའི་སྐབས་སུ་ང་པེ་ཤ་ག་ཚོད་སྤྲད་དགོས་འདུག་ལབ་ན་4750ཆག་ཡང་འདི་རྩིས་རྒྱག་པ་ཡིན་ན། ཐུགས་རྗེ་གནང་།